ལྷན་རྒྱས་གྲོགས་པོ་རྣམས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་སྤྱི་ལོ་2013ལོའི་ཟླ་བ་10པའི་ཚེས་7ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚེ་རིང་རྒྱ་མཚོ་ཡིན། ཉེ་ཆར་ནག་ཆུ་འབྲི་རུ་རྫོང་དུ་མི་མང་གིས་རྒྱ་ནག་གཞུང་ལ་ངོ་རྒོལ་ཐེངས་མང་བྱས་པར་བརྟེན། ཉེན་རྟོག་པ་དང་དམག་མིས་མི་མང་ལ་དྲག་གནོན་དང་ཉེས་རྡུང་ཚད་མེད་བཏང་ཡོད་པ་དང་། ཟླ་བ་9པའི་ཚེས་29ཉིན་འཛིན་བཟུང་བྱས་པའི་བོད་མི་40འི་ནང་ནས་མོ་བ་ཐང་ས་གནས་ཀྱི་རྒྱལ་མཚན་ཞེས་པ་ཞིག་ལ་ཉེས་རྡུང་ཚད་མེད་བཏང་ནས་ཟླ་བ་10པའི་ཚེས་5ཉིན་མ་གཏོགས་སྨན་ཁང་དུ་སྨན་བཅོས་བྱེད་དུ་བཅུག་མི་འདུག། གནས་ཚུལ་མཁོ་སྤྲོད་པས་འགྲེལ་བརྗོད་བྱས་པ་ལྟར་ན། ཉེས་རྡུང་ཚད་མེད་བཏང་ནས་ཉིན་བདུན་གྱི་རྗེས་སུ་མ་གཏོགས་སྨན་ཁང་དུ་སླེབས་མེད་པ་རེད། ད་ལྟ་ལྷ་སའི་མི་དམངས་སྨན་ཁང་གི་ཕྱི་ནད་ཚན་ཁག་གི་ཐོག་སོ་ལྔ་པའི་ཉལ་ཁང་ཨང་18པ་དེ་རག་ཡོད་པ་རེད། འབྲི་རུ་རྫོང་དུ་ངོ་རྒོལ་བྱེད་སྐབས་རང་ལོ་25ཡིན་པའི་ཚེ་རིང་རྣམ་རྒྱལ་ནི་ངོ་རྒོལ་བྱེད་མཁན་གྱི་མི་སྣ་གཙོ་བོ་ཡིན་པར་ངོས་འཛིན་བྱས་ནས། ཉེན་རྟོག་པས་ཁོང་ལ་ཉེས་རྡུང་ཚད་མེད་བཏང་བར་བརྟེན། དེང་སྐབས་ཁོང་གི་བཙོག་གཅིན་གཉིས་ཆ་ཁྲག་ནག་ཏུ་འགྱུར་ནས་ཤི་མ་གསོན་གྱི་གནས་སུ་གྱུར་ཡོད་པ་རེད། ཡང་བོད་ཀྱི་བང་ཆེན་དྲ་བའི་སྟེང་དུ་འཁོད་པ་ལྟར་ན། ཁ་སང་གཟའ་ཉི་མའི་ཉིན་འབྲི་རུ་རྫོང་རྫ་ཐང་གཡང་ཐང་ཚོ་བཞི་ནས་ཡིན་པའི་རྡོ་རྗེ་གྲགས་ཚུལ་ཟེར་བ་ཞིག་གར་སོང་ཆ་མེད་དུ་གྱུར་ཡོད་པ་དང་། ཡུལ་མི་ཚོས་ཁོང་གློད་གྲོལ་གཏོང་དགོས་པའི་སྐད་འབོད་བྱེད་སྐབས། རྒྱ་དམག་300ཙམ་ཡོང་ནས་དུག་རླངས་གཏོར་བ་དང་། མི་མང་པོ་དྲན་མེད་དུ་བརྒྱལ་བ་སོགས་ཀྱི་ཛ་དྲག་གི་གནས་ཚུལ་བྱུང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ཁ་སང་རེས་གཟའ་ཉི་མའི་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་དུ་རྟེན་གཞི་བྱས་ཡོད་པའི་སྒར་མགོན་གོ་ལ་འཕྲོད་བསྟེན་ལྷན་ཚོགས་སུ་ཆིབས་བསྒྱུར་གནང་སྟེ། ཕྱི་ལུས་ཀྱི་འཕྲོད་བསྟེན་དང་ནང་བསམ་བློ་གཉིས་ཀྱི་འབྲེལ་བའི་སྐོར་ལ་གསུང་བཤད་གནང་ཡོད་པ་དང་། འགྲོ་བ་མིའི་ཕྱི་ལུས་ཁམས་བདེ་བོ་ཡོང་ཆེད་ཁོར་ཡུག་སྲུང་སྐྱོབ་བྱེད་རྒྱུ་གལ་ཆེན་པོ་ཡིན་པ་དང་། ནང་སེམས་ཀྱི་ཞི་བདེ་དེ་སྨོན་ལམ་བརྒྱབ་ནས་སྒྲུབ་ཐབས་མེད་ལ། བསམ་བློ་སྦྱོང་བརྡར་སྤྲད་ནས་ཡོང་དགོས་པ་ཞིག་ཡིན་ཞེས་བཀའ་སློབ་སྩལ་ཡོད་པ་རེད། སང་ཉིན་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ཨ་མི་རི་ཀའི་གྲོང་ཁྱེར་ཨ་ཊི་ལན་ཊ་རུ་ཡོད་པའི་ཨ་མོ་རི་སློབ་གྲྭ་ཆེན་མོའི་ནང་དུ་ཉིན་གསུམ་གྱི་རིང་ལ་གསུང་ཆོས་དང་བཀའ་སློབ་སོགས་ཀྱི་མཛད་འཕྲིན་བསྐྱང་རྒྱུ་ཡིན་པ་དང་། དེ་ནས་མེག་སི་ཁོ་རྒྱལ་ཁབ་ཀྱི་མེག་སི་ཁོ་གྲོང་ཁྱེར་དུ་ཆོས་ནས་དགའ་བའི་བཟང་སྤྱོད་ཞེས་པའི་བརྗོད་གཞིའི་སྒོ་ནས་མི་མང་ལ་གསུང་བཤད་གནང་རྒྱུ་ཡིན་འདུག། དེ་ནས་སླར་ཡང་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཁུལ་དུ་ཕེབས་ཏེ། དཀོན་མཆོག་རྗེས་དྲན་མའི་གསུང་ཆོས་གནང་རྒྱུ་ཡིན་པ་སོགས་ཀྱི་བྱང་ཨ་མི་རི་ཀའི་མཛད་འཕྲིན་རྣམས་སང་ཉིན་ནས་དབུ་འཛུགས་རྒྱུ་ཡིན་འདུག། ཁ་སང་ཨ་མི་རི་ཀའི་གཞུང་ཕྱོགས་ནས་གསལ་བསྒྲགས་བྱས་པ་ལྟར་ན། ཨལ་ཁ་ཨེ་དྲ་འཇིགས་སྐུལ་ཚོགས་པའི་འགོ་ཁྲིད་ཨ་བུ་ཨ་སན་ལི་བི་འཛིན་བཟུང་བྱས་ཡོད་པ་དང་། ཁོང་ནི་1998ལོར་ཁེན་ཡ་དང་ཐན་ཛི་ཉི་ཡ་རྒྱལ་ཁབ་ཏུ་ཡོད་པའི་ཨ་རིའི་གཞུང་ཚབ་ཁང་ལ་འབར་གས་ཀྱི་གཏོར་རྒོལ་བྱེད་མཁན་ཡིན་པའི་ཉེས་མིང་འོག་ཨ་རིའི་ཁྲིམས་ལ་སྦྱོར་རྒྱུ་ཡིན་འདུག། ཨ་རིའི་ཕྱི་སྲིད་དྲུང་ཆེ་ཇོན་ཁ་རི་གིས་གསར་འགོད་པར་འགྲེལ་བརྗོད་བྱས་པ་ལྟར་ན། ཐེངས་འདིར་ཨ་ཧྥེ་རི་ཀའི་བྱང་ཤར་ནས་འཇིགས་སྐུལ་བ་འཛིན་བཟུང་བྱས་པ་འདིས་ཨ་མི་རི་ཀས་འཇིགས་སྐུལ་བ་རྩད་གཅོད་བྱེད་ཐུབ་པ་དང་འཛིན་བཟུང་བྱེད་ཐུབ་པའི་སེམས་ཐག་བཅད་ཡོད་པ་སྟོན་གྱི་ཡོད་པ་རེད་ཞེས་གསུངས་ཡོད་པ་རེད། ད་དུང་ཇོན་ཁ་རི་གིས་བཤད་པ་ལྟར་ན། འཇིགས་སྐུལ་བྱ་འགུལ་སྤེལ་མཁན་སུ་ཡིན་ཡང་ཨ་མི་རི་ཀའི་ཕྱོགས་ནས་འཇིགས་སྐུལ་བ་དེ་དག་འཛིན་བཟུང་བྱ་རྒྱུ་ནམ་ཡང་མཚམས་འཇོག་བྱེད་རྒྱུ་མིན་པ་གསལ་བོར་ཆགས་ཡོད་པའི་རེ་བ་ཡོད་ཞེས་བཤད་ཡོད་པར་མ་ཟད། འཇིགས་སྐུལ་བ་དེ་དག་བྲོས་ནས་འགྲོ་ཐུབ་ན་ཡང་གབ་ནས་སྡོད་མི་ཐུབ་ཞེས་བཤད་ཡོད་པ་རེད། ཨ་རིའི་དམག་མི་དང་གསང་བའི་ལས་ཁུངས་ཀྱིས་མཉམ་ལས་ཀྱི་སྒོ་ནས་ལོ་49ཡིན་པའི་ཨ་བུ་ཨ་སན་ཁོང་གི་ཁྱིམ་དང་ཐག་ཉེ་བའི་ས་ནས་རེས་གཟའ་སྤེན་པའི་ཉིན་ལི་བི་ཡ་རྒྱལ་ཁབ་ཀྱི་ནང་དུ་འཛིན་བཟུང་བྱས་ཤིང་། སྔོན་ཆད་ཨ་རིའི་གཞུང་གིས་ཨ་བུ་འཛིན་བཟུང་བྱེད་རྒྱུར་ཁུངས་སྣེ་སྤྲོད་མཁན་ཡོད་ན་ཨ་སྒོར་ས་ཡ་5སྤྲོད་རྒྱུ་ཡིན་པའི་གསལ་བསྒྲགས་ཀྱང་བྱས་མྱོང་ཡོད་པ་རེད། 1998ལོར་ཨ་བུ་གིས་འབར་གས་གཏོར་རྒོལ་བྱས་ནས་མི་250ལྷག་བསད་ཡོད་པ་དང་མང་པོ་ལ་རྨས་སྐྱོན་བཏང་ཡོད་པ་རེད། ཨེ་ཤ་ཡ་དང་ཞི་བདེ་རྒྱ་མཚོའི་དཔལ་འབྱོར་ལྷན་ཚོགས་ཀྱི་ཆེས་མཐོའི་འགོ་ཁྲིད་རྣམ་པ་ཨིན་རྡུ་ནི་ཤི་ཡའི་རྒྱལ་ཁབ་ཀྱི་ནང་དུ་ཚོགས་འདུ་འཚོགས་བཞིན་ཡོད་པ་དང་། ཚོང་ལས་དང་དཔལ་འབྱོར། བདེ་སྲུང་སོགས་ཀྱི་གནད་དོན་མང་དག་ཅིག་ལ་གྲོས་བསྡུར་གནང་རྒྱུ་ཡིན་འདུག། At this challenging time, APEC economies should enhance cooperation. ཨིན་རྡུ་ནི་ཤི་ཡའི་སྲིད་འཛིན་གྱིས་བཤད་པ་ལྟར་ན། དཔལ་འབྱོར་གྱི་དཀའ་ངལ་ཆེ་བའི་དུས་སྐབས་འདི་འདྲ་ཞིག་ལ། ཨེ་ཤ་ཡ་དང་ཞི་བདེ་རྒྱ་མཚོའི་དཔལ་འབྱོར་ལྷན་ཚོགས་ཀྱི་ཚོགས་མི་རྣམས་ཀྱིས་མཉམ་ལས་ལག་བསྟར་བྱེད་དགོས་པ་དང་། འཛམ་གླིང་ཡར་རྒྱས་འགྲོ་བར་སྔར་ལས་ཀྱང་ལྡབ་འགྱུར་གྱི་ནུས་པ་འདོན་དགོས་པ་གལ་ཆེན་པོ་ཡིན་པར་གསུངས་འདུག། རྒྱལ་ཁབ་21ལས་གྲུབ་པའི་ཨེ་ཕེག་གི་ཚོགས་པས་ས་ཁུལ་དེ་དག་གི་ཁྲོམ་ར་ཇེ་ལེགས་གཏོང་བ་དང་། ལས་བཟོ་བའི་ཆ་རྐྱེན་ཇེ་བཟང་དུ་གཏོང་བ། ཐོན་སྐྱེད་ཀྱི་སྤུས་ཀ་ཇེ་ལེགས་སུ་གཏོང་ཐུབ་པའི་རེ་བ་བྱེད་བཞིན་ཡོད་པ་རེད། ད་དུང་ཨེ་ཕེག་གི་ས་ཁུལ་གཅིག་པོ་མ་ཡིན་པར། ཨ་རི་ཚུད་པའི་རྒྱལ་ཁབ་གཞན་12ཀྱི་ནང་དུ་ཁྲལ་མི་དགོས་པའི་སྒོ་ནས་རང་དབང་ཚོང་འབྲེལ་བྱེད་རྒྱུའི་གྲོས་མོལ་ཡང་བྱ་རྒྱུ་ཡིན་འདུག། ཨ་མི་རི་ཀའི་དབུས་གཞུང་སྒོ་བརྒྱབ་ནས་ཉིན་བདུན་ཕྱིན་ཡོད་པ་དང་། ད་དུང་ཡིན་ན་ཡང་གཞུང་གི་འགྲོ་གྲོན་འཆར་གཞིའི་ཐག་གཅོད་ལ་གྲོས་མོལ་བྱེད་མ་ཐུབ་པར་གཞུང་སྒོ་བརྒྱབ་ནས་ལུས་ཡོད་པ་རེད། ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ཇཱན་བྷེ་ནར་གྱིས་ཁ་སང་ABCབརྙན་འཕྲིན་བཅར་འདྲི་དང་ལེན་བྱེད་སྐབས། ཁོང་གིས་གསུངས་དོན་ལྟར་ན། སྲིད་འཛིན་ཨོ་བྷ་མས་སྤྱི་མཐུན་ཚོགས་པས་བཏོན་པའི་འགྲོ་གྲོན་གྲོས་གཞི་དེ་ལ་གྲོས་མོལ་བྱེད་ཀྱི་མི་འདུག་ཞེས་སྐྱོན་བརྗོད་བྱས་ཡོད་པ་དང་། ཡང་སྲིད་འཛིན་ཨོ་བྷ་མས་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ཇཱན་བྷེ་ནར་དང་རྙིང་ཞེན་པ་ཁག་ཅིག་གིས་ད་ལྟ་ཡོད་པའི་གྲོས་གཞི་ལ་གྲོས་ཚོགས་ཀྱི་ངོས་ནས་འོས་ཤོག་འཕེན་དུ་འཇུག་གི་མི་འདུག་ཅེས་སྐྱོན་བརྗོད་བྱས་ཡོད་པ་རེད། གཞུང་སྒོ་བརྒྱབ་པ་ལ་བརྟེན་ནས་རྒྱལ་ཡོངས་སུ་ཡོད་པའི་དབུས་གཞུང་གི་ལས་ཁུངས་མང་པོ་སྒོ་བརྒྱབ་ཡོད་པ་དང་། མི་མང་པོ་ཞིག་ལས་ཀ་ལ་འགྲོ་ཐུབ་ཀྱི་མེད་པའི་དཀའ་ངལ་འཕྲད་བཞིན་ཡོད་པ་རེད། མཚམས་འདི་ནས་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།